ཁོང་གི་རྒྱལ་སྲིད་སྐྱོང་འོང་དུས་གང་ལ་རྒྱལ་པོ་ཐམས་ཅད་ཀྱི་རྒྱལ་རབས་ཁ་ཤས་ཅིག་གི་རིམ་པ་འགྲོ་ཚར་དུས་ཙ་ནས་དེ་ནས་ཁོང་གི་སྲས་བརྒྱུད་དང་ཕ་བརྒྱུད་དེ་འདྲའི་ཅིག་གི་སྐྱེ་བ་ལ་དེ་བྱང་སེམས་ཀུན་ཏུ་བཟང་པོ་དངོས་སུ་སྤྲུལ་པ་བྱས་ནས་སྐྱེས། ད་དེ་ལ་བོད་དེ་ལ་ད་ལྷ་དང་མཐོ་རིས་གཉིས་བརྩེགས་ཡིན་ཟེར་ནས་ད་བཤད་གི་ཡོད་རེད། ད་སྐབས་དེ་དུས་དེ་ནི་དམ་པ་ཆོས་ཀྱི་སྲོག་དངོས་སུ་ད་གཏོད་རན་པའི་གི་དུས་ལ་བབ་པ་ཡིན་དུས་དེ་ནི་འཕགས་པ་ཀུན་ཏུ་བཟང་པོ་སྐུ་དངོས་སུ་ད་འཇིག་རྟེན་མི་བོད་པའི་མི་གཅིག་གིས་རྫུ་འཕྲུལ་བྱས་ནས་སྐྱེས་ནས་བསམ་བཞིན་དུ་སྐྱེས། དེ་དེ་གི་བོད་ཀྱི་གནས་སུ་ལ་དང་པོ་དེ་ནི་ཆོས་ཀྱི་དབུ་འདྲ་པོ་དང་པོ་དེ་གི་བཙུགས་སོང་རྒྱུ་ཅན་འོ་དེ་འདྲ་རེད་བསམ་ནས་ལྷ་དང་མཐོ་རིས་གཉིས་བརྩེགས་ཀྱི་རིང་ལ་ཕོ་བྲང་ཡུམ་བུ་བླ་མཁར་ཟེར་ནས་ད་ད་ལྟ་བར་དུ་ཡོངས་གྲགས་ར་ཡུམ་བུ་བླ་མཁར་དེ་གི་ཐོག་མ་དེ་དེ་ན་བསྐོ་བཞིན་རྒྱལ་པོའི་གི་ཕོ་བྲང་བཏབ། དེའི་ནང་ལོགས་ལ་ནང་རྟེན་འདྲ་པོ་དེ་ཙིཏྟ་མ་ཎི་གི་སྐུ་དང་གསུངས་འདུག་ཙིཏྟ་མ་ཎི་གི་སྐུ་ཟེར་དུས་ད་མདོར་ན་ཡི་དམ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཟེར་ན་གཅིག་པ་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཁ་ཤས་ཀྱི་སྐུ་ཕོ་རེད་ཟེར་དུས་ལྟ་བུ་དེ་འདྲ་ཡོད་རེད། དེ་ནི་སྐུ་དངོས་པོ་རེད་ཟེར་ནས་བཤད་སྟངས་ཡོད་རེད། མདོར་ན་དེ་ནི་ཙིཏྟ་མ་ཎི་ཟེར་རྒྱུ་དེ་ནི་རྗེ་བཙུན་དཀར་ཚེ་གར་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཅིག་དང་། དེ་ནི་དེ་སྐུ་རྟེན་དུ་ནང་རྟེན་དུ་དེ་བཞིན་ཡུམ་བུ་བླ་མཁར་གྱི་ནང་གི་ནང་རྟེན་འདྲ་པོ་དེ་ཁོང་གིས། དེ་གསུང་རྟེན་དེ་ལ་མདོ་སྡེ་ཟ་མ་ཏོག་གསུངས་འདུག་ད་གསུང་རྟེན་ཟ་མ་ཏོག་བཀོད་པ་ཟེར་རྒྱུ་ཅན་དེ་མདོར་ན་བྱ་རྒྱུད་ཀྱི་ཡིན་པའི་ཕྱིན་ཆད་དོན་དག་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་རྒྱུད་སྡེ་ཡིན་བསྡད་པ་ཞིག་སྤྱན་རས་གཟིགས་ཀྱི་དོན་དག་ནི་སྤྱན་རས་གཟིགས་ཀྱི་ཆོས་སྐོར་ཡིན་བསྡད་པ་ཅིག་གི་དེ་འདྲའི་གི་བྱ་རྒྱུད་ཀྱི་ཆོས་སྐོར་ཅིག་ལ་དེ་ཟ་མ་ཏོག་ཟེར་དགོས་རེད། གསུང་གི་རྟེན་ལ་མདོ་སྡེ་ཟ་མ་ཏོག་བཀོད་པ་དང་། དེ་བཞིན་དུ་སྤང་སྐོང་ཕྱག་བརྒྱ་པ་དང་། དེ་ནས་ཐུགས་ཀྱི་རྟེན་ལ་ཤེལ་གྱི་མཆོད་རྟེན་ཁྲུ་གང་བ་རྣམས་ནི་བཞེངས་ཏེ་གསུངས་ཏེ། ད་ཁོང་གིས་ད་ལྟ་ལྷ་དང་མཐོ་རིས་གཉིས་བརྩེགས་ཀྱི་དུས་སུ་དེ་སོགས་ཐམས་ཅད་བཞེངས་ནས་དེ་བོད་ལ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྐུ་རྟེན་གསུང་རྟེན་ཐུགས་རྟེན། སྐུ་གསུང་ཐུགས་གསུམ་ཀ་གི་རྟེན་དེ་དེ་དུས་ཁོང་གིས་དེ་ནས་དབུ་བཙུགས། མགོ་འདྲ་པོ་བཙུགས་ནས་དམ་པའི་ཆོས་དར་ཁྱབ་སྤེལ་གསུམ་བྱེད་ཡག་གི་མགོ་དང་པོ་དེ་དུས་བཙུགས་སོང་རྒྱུ་ཅིག་འོ་དེ་འདྲ་རེད་བསམ་རེད། ཁྲུ་གང་བ་རྣམས་བཞེངས་ཏེ། དམ་པ་ཆོས་ཀྱི་དབུ་བརྙེས་ཟེར་ནས་ད་དེ་དུས་སྐུ་གསུང་ཐུགས་རྟེན་གསུམ་ཀ་དེ་ད་བོད་ལ་ཡོད་ཚར་སོང་བ་དེ་ཁོང་གི་དུས་སུ་བཟོས་སོང་རྒྱུ་དེ་བཞེངས་སོང་རྒྱུ་དེ་ཡིན་དུས་དེ་བོད་ལ་དམ་པའི་ཆོས་ཀྱི་དབུ་མགོ་བཙུགས་ཚར་བ་དང་དབུ་བརྙེས་ཚར་བ་ཅིག་དེ་འདྲ་ཅན་གྱི་ཡིན་གསུངས་པ་རེད། ད་དེ་ཀ་དེ་སུ་ད་མགོ་ག་དུས་བོད་ལ་ནང་ཆོས་དེ་དེ་ནས་དར་ཁྱབ་སྤེལ་གསུམ་བྱེད་ཡག་གི་དབུ་དེ་དེ་དུས་བཙུགས་རྒྱུ་ཅིག་ཡིན་གསུངས་པ་རེད། དེ་ནས་རིམ་པ་བཞིན་དུ་ཁོང་གིས་ད་སྲས་དང་སྲས་བརྒྱུད་སྲས་བརྒྱུད་སྲས་བརྒྱུད་ཞིག་མ་བརྩིས་ནས་རྒྱལ་རབས་རྣམ་པ་ལྔ་མ་བརྩིས་ནས་མི་རབས་རྣམ་པ་ལྔ་གི་མཚམས་ན་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་སྤྲུལ་པ་རྒྱལ་པོ་སྲོང་བཙན་སྒམ་པོ་གསུངས་ཏེ། ད་འཕགས་པ་སྤྱན་རས་གཟིགས་ཁོང་ལ་ཕྱག་སྟོང་འཁོར་ལོས་སྒྱུར་བའི་གི་རྒྱལ་པོ་སྟོང་བྱུང་གི་རེད་གསུངས་ཏེ། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་ཕྲག་དེ་ལ་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ནི་གདུལ་བྱ་ཡར་འདྲེན་པ་བྱས་པ་དང་དམ་པའི་ཆོས་མར་འདྲེན་པ་བྱས་པ་བྱས་པའི་གི་ལས་སྒོ་བྱེད་སྒོ་དེ་འགན་འཁུར་མཁན་ཅན་གྱི་དེ་ནི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་རྣམ་པ། འོ་སྟོང་ཕྲག་གཅིག་བྱུང་རྒྱུ་ཡོད་གསུངས་བཞག་པ་དེའི་ནང་ཚན་གཅིག་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་གྱི་ཡོད་རེད། སྲོང་བཙན་སྒམ་པོ་ཁོང་རེད། དེ་ཡིན་པའི་དཔང་རྟགས་སུ་དེ་ནི་དབུ་ཡི་གཙུག་ཏོར་གྱི་སྟེང་ནས་ཡར་ལ་ཡང་དེ་ནི་ག་རེ་ཟེར་གི་རེད། ཁོང་གི་རིགས་བདག་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་དངོས་སུ་དེ་ཡར་འབུལ་འོང་རྒྱུ་ཅན། ད་ལྟ་ང་རང་ཚོ་གི་འདྲ་སྐུ་མཇལ་རྒྱུ་ཡོད་བཞིན་པ་འོ་དེ་ཡིན་དུས་རྒྱལ་པོ་སྲོང་བཙན་སྒམ་པོ་བསམ་བཞིན་དུ་དེ་ནི་འཕགས་པ་སྤྱན་རས་གཟིགས་དེ་ཁོང་གི་སྤྲུལ་པ་བྱས་ནས་ཕེབས་འོང་རྒྱུ་རེད་གསུངས་རེད། སྲོང་བཙན་སྒམ་པོ་བྱུང་། སྲོང་བཙན་སྒམ་པོའི་གི་དུས་སུ་དེ་ནས་དམ་པ་ཆོས་ཀྱི་མགོ་བརྙེས་ཚར་རྒྱུ་དང་དབུ་བཙུགས་ཚར་རྒྱུ་དེ་ད་ཅིག་སྲོག་འདྲ་པོ་བཏོད་ནས་དམ་པའི་ཆོས་ལ་སྒྲུབ་རྒྱུ་ཅན་དང་སྒྲུབ་པ་ལག་བསྟར་བྱེད་དགོས་ཚུལ་ལག་ལེན་བསྟར་དགོས་ཚུལ་དེ་སོགས་ཐམས་ཅད་ཀྱི་དེ་ནས་མགོ་འདྲ་པོ་བཙུགས་སོང་རྒྱུ་ཅན་གྱི་དེ་འདྲ་རེད་གསུངས་རེད། ད་དེ་གའི་དང་པོ་དབུ་བརྙེས་བར་དུ་སྲོག་གཏོད་ཐ་མ་དར་ཁྱབ་སྤེལ་གསུམ་མཛད་ཟེར་དུས་ཙ་ནས་ད་སྲོག་གཏོད་རྒྱུ་འདྲ་པོ་དེ་ཁོང་གི་དུས་སུ་སྲོང་བཙན་སྒམ་པོས་མཛད་རྒྱུ་རེད་གསུངས་རེད། དེ་སྲོག་དེ་ག་འདྲ་ཞིག་གཏོད་པ་རེད་ཟེར། མཐའ་འདུལ་དང་ཡང་འདུལ་གྱི་གཙུག་ལག་ཁང་རྣམ་པ་མང་པོ་བཞེངས། དེ་ནས་སྤྲུལ་པའི་སྟོབས་ཀྱིས་ཉི་མ་གཅིག་ལ་ཡང་། ཉི་མ་གཅིག་ལ་སྲོང་བཙན་སྒམ་པོས་ཀྱི་དེ་ནས་ལྷ་ཁང་རྣམ་པ་བཞི་དེ་འདྲ་བཞེངས་སོང་རྒྱུ་ཅན། ད་དེའི་ནང་ནས་རྙིང་དེ་དེ་ད་ལྟ་འབྲུག་གི་ཕྱོགས་ལ་ཚུར་ཡོད་འདུག་རྒྱུ་འདྲ་བོ་དེ་ཡ་གི་གི་ཅིག་ཡ། འབྲུག་བུམ་ཐང་གི་ས་ཆ་ལ་དེ་ནས་བྱམས་པ་ལྷ་ཁང་ལྟ་བུ་ཟེར་རྒྱུ་འདྲ་བོ་དང་། སྤ་རོ། དེ་ནས་སྐྱིད་ཆུ་ཇོ་བོའི་གི་ལྷ་ཁང་དེ་སོགས་ཐམས་ཅད་ཡང་དེ་སྲོང་བཙན་སྒམ་པོ་གི་དུས་སུ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ལ་སོགས་པ་ཉི་མ་གཅིག་ལ་སྤྲུལ་པའི་གི་དེ་ནས་ལྷ་ཁང་རྣམ་པ་བཞི་བཞེངས་རྒྱུ་གི་དེ་ནས་སྤྲུལ་པའི་ལྷ་ཁང་རྣམ་པ་གཉིས་དེ་དེ་གཉིས་ཡིན་ཟེར་ནས་ད་འབྲུག་པ་ཁོ་རང་ཚོ་གིས་དེ་དཔང་རྟགས་བཙུགས་ནས་འོ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། གཉིས་པོ་དེ་འབྲུག་ལ་ཡོད་རེད། དེ་ལ་ཡིན་པ་ཅིག་ད་དེ་ནས་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་མང་པོ་ཅན་གྱི་བཞེངས་པ་རེད་གསུངས། གཙུག་ལག་ཁང་རྣམས་དང་། དེ་ལྷ་ས་གི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་གསུང་དགོས་རྒྱུ་དེ་ལྷ་ས་ཇོ་ཁང་དེ་རེད། དེ་ནི་ལྷ་ས་གི་གཙུག་ལག་ཁང་བཞེངས་གསུངས་རེད། ལྷ་ས་གཙུག་ལག་ཁང་བཞེངས་རྒྱུ་དེ་ཚོ་ཐམས་ཅད་ཁོང་ལ་དེ་ནི་མནའ་མ་ཟེར་ན་མི་འདུག་བཙུན་མོ་རྣམ་པ་གཉིས། རྗེ་བཙུན་སྒྲོལ་མ་གི་དེ་ནི་སྤྲུལ་པ་བྱས་ནས་རྒྱ་བཟའ་ཀོང་ཇོ་རྒྱ་ནག་ནས་ཡར་གདན་འདྲེན་ཞུས། དེ་གི་ ཆོས་བཀའ་དང་ལྷ་ས་གི་ཇོ་བོ་ཤཱཀྱ་མུ་ནེ་ད་ལྟ་ཡང་དེ་ནི་འཛམ་བུ་གླིང་ལྷ་སའི་སྟེང་དུ་བཞུགས་འདུག་རྒྱུ་ཅན་འདི་རེད། འདི་ཡ་ལྷ་རྒྱ་གར་ནས་རྒྱ་ནག་རྒྱལ་པོས་གདན་འདྲེན་ཞུས་སོང་ཟེར་གི་རྒྱ་ནག་ལ་བཞུགས་བསྡད་ཡོད་པ་ཡིན་དུས། རྒྱ་ནག་ནས་བོད་དུ་ཡར་གདན་འདྲེན་བྱས་པའི་གི་ཐབས་སུ་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་ཅན་གྱི་གི་དེ་ནི་རྒྱ་བཟའ་ཀོང་ཇོ་ཟེར་རྒྱུ་ཅན་དེ་ཁོང་གི་མནའ་མ་ལ་བསུས། དེ་མ་མནའ་མ་དུ་མ་བསུས་ན། ཇོ་བོ་ཡང་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། ལྷ་ས་ནས་ཞིང་ཁམས་དང་བོད་ཀྱི་ཞིང་ནང་བོད་ཀྱི་ས་གནས་ལ་གདན་འདྲེན་ཞུ་མི་ཐུབ་འདུག་དེ་ཞུ་ཐུབ་པ་ཞེས་པའི་གི་དོན་དུ་ལ་ཡང་དེ་ནས་རྒྱ་བཟའ་ཀོང་ཇོ་རྗེ་བཙུན་སྒྲོལ་མའི་གི་སྤྲུལ་སྐུ་ཡིན་པ་དེའོ་གདན་འདྲེན་ཞུས་དུས་དང་མཉམ་དུ་ལ་དེ་ལྷ་ས་ཇོ་བོ་ཡང་རྒྱ་ནག་ནས་ཡར་གདན་འདྲེན་ཞུ་སོང་དེ་རེད་གསུངས་པ་རེད། དེ་བཞག་ས་ཞེས་པའི་གི་དེ་ནི་ད་རྒྱ་བཟའ་ཀོང་ཇོ་ལ་ནི་འགན་སྤྲད་ནས་ཁྱེད་རང་གི་འགན་ཁུར་ནས་དེ་ནས་གཙུག་ལག་ཁང་གི་ལྷ་ཁང་ཚད་དང་ལྡན་པ་ཅན་གྱི་ཁྱེད་རང་གིས་བཞེངས་དགོས་ཀྱི་རེད་ཟེར་ནས། ལྷ་སའི་ཇོ་བོ་བཞག་ས་ཞེས་པ་དང་བཞུགས་གནས་ཀྱི་ལྷ་ཁང་བྱས་པ་ཅན་གྱི་བཞེངས་དགོས་ཀྱི་རེད། དེ་ནང་གི་འགྲོ་འགྲོ་སོང་ག་རེ་གཏོང་སྤྲད་ན་ཡང་ང་གི་རྒྱ་ཚ་བྱེད་ཀྱི་ཡིན། ང་གི་རྒྱབ་གཉེར་བྱེད་ཀྱི་ཡིན་གསུངས་ནས་སྲོང་བཙན་སྒམ་པོས་དེ་བཞེངས་བཅུག་སོང་རྒྱུ། མདོར་ན་ཁོང་གིས་མཐུན་འགྱུར་བྱས། རྒྱ་བཟའ་ཀོང་ཇོ་གིས་ས་བཤད་བྱས་ནས་བཤད་པ་དང་ཆ་གི་ཚང་མ་དེ་རྒྱ་བཟའ་ཀོང་ཇོ་གིས་བཞག་ནས་དེ་ནས་བཞེངས་སོང་ཚུལ་དེ་ལྷ་ས་གི་གཙུག་ལག་ཁང་ད་ལྟ་ཡོད་བཞིན་པ་ཅན་ཨོ་དེ་རེད། ལྷ་ས་གི་གཙུག་ལག་ཁང་དུ་བཞེངས། རྗེ་བཙུན་སྒྲོལ་མའི་སྤྲུལ་པ་རྒྱ་བཟའ་ཀོང་ཇོ་དང་། ཨོ་དེ་ནས་གི་འདི་ཁྲོ་མོ་22ཀྱི་ཁྲོ་མོ་ཇོ་མོ་ཁྲོ་གཉེར་ཅན་གྱི་འདི་སྤྲུལ་པ་གསུང་ག་གི་བལ་བཟའ་ཁྲི་བཙུན་ཟེར་རྒྱུ་ཅིག་ཁོང་གི་བཙུན་མོ་དང་པོ་འདྲ་པོ་དེ་དེ་རེད། བལ་བཟའ་ཁྲི་བཙུན། ད་བལ་ཡུལ་གྱི་ས་གནས་ལ་ཡོད་དགོས་པས། ད་རྒྱལ་ཕྲན་མང་པོ་རེད་དེ། བལ་བཟའ་ཁྲི་བཙུན་ཟེར་རྒྱུ་ཅན་དེ་ཡང་བལ་ཡུལ་གྱི་ས་གནས་ཀྱི་རྒྱལ་པོ་ཆེ་ཤོས་ཅིག་གི་དེ་ནས་རྒྱལ་རབས་གདུང་རྒྱུད་ཨོ་དེ་འདྲའི་གི་ཡིན་དགོས་པའི་གི་སྲས་མོ་དེ་བལ་བཟའ་ཁྲི་བཙུན་མ་ཨོ་དེ་ཡང་དེ་ནས་མནའ་མ་ལ་ཡ་བཙུན་མོ་ལ་ཁ་བསྡུ་བྱས། དེ་བོད་ལ་གདན་འདྲེན་ཞུ། དེ་ཞུ་དགོས་པའི་རྒྱུ་མཚན་དེ་ཡང་ཇོ་བོ་ད་ལྟ་ར་མོ་ཆེ་ཡི་ཇོ་བོ་ཟེར་འདུག་ཅིག་ད་ལྟ་ལྷ་ས་ལ་བཞུགས་བཞིན་པ་ཅན་གྱི་ཨོ་བོད་འདི་གི་ཇོ་བོ་དེ་དེ་ནི་བལ་ཡུལ་ན་བཞུགས་བསྡད་ཡོད་པ་ཡིན་དུས་དེ་བོད་ཀྱི་ས་གནས་ལ་གདན་འདྲེན་ཞུ་བའི་ཆེད་དུ་ལ་དེ་ནི་བལ་པོ་ཡོང་གི་རྒྱལ་པོའི་གི་སྲས་མོ་དེ་མནའ་མ་དང་སློང་དེ་གི་སྐད་ཆོས་སྐལ་དུ་དེ་ནི་ཇོ་བོའི་གི་སྐུ་དེ་དགོས་ཀྱི་ཡོད་བསམ་ནས་དེ་གདན་འདྲེན་བོད་ལ་ཞུས། བོད་ལ་ཞུ་ཚར་དུས་གོང་ན་བལ་བཟའ་ཁྲི་བཙུན་ཁྱེད་རང་ཤེས་འོང་ད་ཁྱེད་རང་ཁོ་འོང་རྒྱུ་ཅན་གྱི་ལྷ་ས་གི་གར་ས་གར་ཇོ་བོ་དེ་བཞུགས་ས་ཞེས་པའི་གི་གཙུག་ལག་ཁང་ཚད་དང་ལྡན་པའི་ལྷ་ཁང་བཞེངས་དགོས་ཀྱི་རེད། དེ་གི་རོགས་རམ་མཐུན་རྐྱེན་ཐམས་ཅད་རྒྱུ་རྫས་དཔལ་འབྱོར་ག་རེ་རྫོགས་ཀྱི་ཡོད་ན་ངས་བཟོ་གི་ཡིན་གསུངས་ནས་རྒྱལ་པོ་སྲོང་བཙན་སྒམ་པོ་གིས་བཟོ་བཅུག་དུས། དེ་ནས་ད་ལྟ་བལ་བཟའ་ཁྲི་བཙུན་མོ་རང་གིས་ཨོ་བལ་ཡུལ་ལུང་པའི་གི་ཚུར་དྲན་རྟེན་བྱས་ཏེ་ཁ་བལ་ཡུལ་ཕྱོགས་ལ་ཕར་བསྐོར་ནས་བཞེངས་བཞག་རྒྱུ་ཕྱིན་ཏེ་ད་ལྟ་ལྷ་ས་གི་གནས་འདིར་ཡོད་བཞིན་པ་ཅན་ཨོ་དེ་རེད། ཇོ་བོ་ར་མོ་ཆེ་ཡི་ཇོ་བོ་དང་ར་མོ་ཆེ་ཡི་ལྷ་ཁང་ཟེར་འདུག་རྒྱུ་ཅན་དེ་རེད། དེ་གི་ལྷ་ཁང་རྣམ་པ་གཉིས་པོ་དེ་ཨོ་དེ་ནི་བཙུན་མོ་རྣམ་པ་གཉིས་ཀྱིས་དེ་འདྲའི་བཞེངས་རྒྱུ་རེད་གསུངས་རེད། ཇོ་མོ་ཁྲོ་གཉེར་ཅན་གྱི་འདི་སྤྲུལ་པ་བལ་བཟའ་ཁྲི་བཙུན་གཉིས་ནི་ཁབ་ཏུ་བསུས་པའི་གི་རྫོངས་སུ་དེ་ནི་ཇོ་བོ་རྣམ་པ་གཉིས་སྤྱན་དྲངས་གསུངས་རྒྱུ་ཅན་དེ་རེད། ཇོ་བོ་རྣམ་པ་གཉིས་ད་ལྟ་བཞུགས་བཞིན་པ་དེ་རེད། དེ་མ་ཟད་པ་དེ་གི་ཐོན་མི་གི་སམ་བྷོ་ཊ་དེ་ནི་བོད་ཀྱི་ཡི་གེ་མེད་པ་ལ་ཡི་གེ་སྲོལ་བཏོད་སོང་ནས་ཐོན་མི་སམ་བྷོ་ཊ་དེ་དེ་ནི་བོད་པ་གི་བོད་ཕྲུག་རེད། བོད་ཕྲུག་ཡིན་པ་དེ་དེ་བོད་ཕྲུག་མང་པོའི་ནང་ནས་ད་གདམ་གསེས་བྱས་འདི་སོགས་ཀྱི་ལོ་རྒྱུས་བཤད་ཚོད་ཀྱི་ཡོད་མ་རེད། བཤད་དེ་ཧ་ཅང་གི་རྒྱས་པོ་དེ་སོགས་ཐམས་ཅད་ནི་རྒྱལ་རབས་ཆོས་འབྱུང་ནང་ལ་ད་བྱུང་འདུག་རྒྱུ་ཅིག་དེ་སོགས་ཡིན་ཏེ། དེ་མང་པོའི་ནང་ནས་གདམ་གསེས་བྱེད་དགོས་པོ་རིག་པ་ཅན། ཨོ་དེ་འདྲའི་ཅན་གྱི་གི་ད། དེ་ཐོན་མི་སམ་བྷོ་ཊ་ཟེར་མི་དེ་རྒྱ་གར་ལ་རྫོང་རྒྱ་གར་ལོ་24ཡར་མར་ཙམ་ཅིག་ལ་བསྡད། དེ་ནས་གི་སྒྲ་དང་ཚད་མ་བཟོ་གསོ་བ་ལ་སོགས་པ་ཅི་ས་གང་ཐད་ནས་ད་མཁས་པ་ཕུལ་དུ་བྱུང་བའི་པཎྜི་ཏ་ཅིག་གྱུར། དེ་གྱུར་ཚར་བའི་རྗེས་སུ་དེ་ནས་ཐོན་མི་སམ་བྷོ་ཊ་བོད་ལ་མར་ལོག་བོད་ལ་ཡི་གེ་མེད་པ་ལ་ཡི་གེ་གི་སྲོལ་བཏོད་སོང་གི་ད་བོད་ལ་ཡིག་དཀར་ནག་གཉིས་དབུ་ཅན་དང་དབུ་མེད་གཉིས་ཟེར་རྒྱུ་ཅན་དེ་བསྡད་ཤེས་ནས་བཤད་དགོས་ཀྱི་རེད། དགོས་མ་གཏོགས་ཆུ་བུ་དེ་སྲིད་ཀ་ཚང་གི་མཁས་པ་མང་པོ་ཡིས་ཟེར་མི་ཐམས་ཅད་ཤོག་སྤང་བཤད་བྱས། ཉན་མི་ཐམས་ཅད་ཤོག་སྤང་གཡོར་བྱས་ནས་ཉན་འདུག་རྒྱུ་དེ་འདྲའི་རྩ་ནས་མ་རེད། ཁོང་གིས་ཐོན་མི་སམ་བྷོ་ཊ་གིས་ཡི་གེ་རྩ་ནས་མ་བཟོས། བོད་ལ་ཡི་གེ་རྩ་ནས་མེད་པ་ཨེ་རེད་ཟེར་ན་རྩ་ནས་མེད་པ་རྩ་ནས་མ་རེད། ཞང་ཞུང་གི་ཡི་གེ་ཡོད་ཡོད་པ་ཅིག་རེད། ཞང་ཞུང་གི་ཡི་གེ་དེ་རིང་ཁ་སང་བོན་པོ་དེ་ནས་ད་ལྟ་གཡུང་དྲུང་བོན་ཚང་གིས་བེད་སྤྱོད་གཏོང་འདུག་ཅིག་དབུ་མེད་དབུ་མེད་ཟེར་འདུག་ཅིག་ཡིག་ནག་ཡིག་ནག་ཟེར་འདུག་ཅིག་འདི་རེད། འདི་དུ་བོད་པའི་དེ་ཞང་ཞུང་ལུང་ནས་མར་དར་ཁྱབ་བྱུང་དགོས་པ་ཅིག་བོད་ལ་ཡི་གེ་ཡོད་ཡོད་པ་རེད། དེ་སྔོན་ན་ཡོད་པ་100%རེད། ཡོད་ཡོད་པ་རེད། དེ་རྩ་ནས་མེད་པ་མ་རེད། དེ་ཐོན་མི་སམ་བྷོ་ཊ་གསར་དུ་བཟོས་ཡོང་རྒྱུ་ཅིག་དེ་དབུ་ཅན་ཟེར་འདུག་ཅིག་དང་ཡིག་དཀར་ཟེར་འདུག་ཅིག་འདི་རེད། འདི་ཁོང་གིས་གསར་དུ་བཟོས་བཟོ་ས་ཞེས་པའི་མ་དཔེ་དེ་རྒྱ་གར་སཾ་སྐྲྀ་ཏ་གི་ཡི་གེ་དེ་ལ་དེ་ནས་དཔེ་བཟོས་ནས་ཏོག་ཙམ་ཏོག་ཙམ་མི་འདྲ་བ་བཟོས་པ་རེད་མ་གཏོགས་ཧ་ལམ་ཤོག་ཤོག་དེ་དང་གང་འདྲ། ཡིན་ན་ཡི་གེ་མང་ཉུང་དང་བོད་ཀྱི་བརྡ་ཐ་སྙད་ཀྱི་བརྡ་གསལ་པོ་བསྟན་ཐུབ་ཐུབ་མི་ཐུབ་ཏན་ཏན་དེ་ནི་སཾ་སྐྲྀ་ཏ་གི་སྐད་ཡིག་ཡི་གེ་ཐོག་ལ་མེད་མཁན་ཁ་ཤས་ཀྱིས་ཡར་སྣོན་པོ་བརྒྱབ། དེ་སོགས་ཐམས་ཅད་བཤད། དེ་སོགས་མ་སྣོན་ན་དེ་ནི་བོད་ཀྱི་སྒྲ་ཚིག་སྒྲ་གདངས་ཐམས་ཅད་གསལ་པོ་ཞིག་བསྟན་ཐུབ་ཀྱི་མི་འདུག་གསུངས་པ་དེ་ནི་གང་འདྲ་ནས་དེ་འདྲ་བྱས་ནས་ཡིག་དཀར་དེ་བཟོས་སོང་རྒྱུ་དེ་རེད། དེ་གསར་དུ་བཟོས་ཡོང་རྒྱུ་རེད། འདི་བོད་ལ་མེད་པ་རེད། ཐོན་མི་སམ་བྷོ་ཊ་གིས་གསར་དུ་བཟོས་རྒྱུ་རེད་མ་གཏོགས་དེ་སྔོན་ནས་བོད་ལ་མེད་པ་རེད། ཀ་ཟེར་རྒྱུ་ལྟ་བུ་དང་མགོ་ཅན་ཟེར་འདུག་རྒྱུ་ཅན་དང་དབུ་ཅན་ཟེར་འདུག་རྒྱུ་ཅན་གྱི་འདུག་བ། འོ་ད་འདི་རེད། དེ་བཟོ་ཚར་མཚམས་ལ་དེ་ནས་ཞང་ཞུང་ལུང་གི་མ་གི་ཡི་གེ་ཡིག་ནག་ཟེར་འདུག་རྒྱུ་དབུ་མེད་ཟེར་འདུག་དོན་ནི་ཡོད་དགོས་པ་དེ། དེ་ཡོངས་བསྒྲིགས་བྱས་པ་རེད། ད་ཁོང་གིས་རྒྱ་གར་ནས་ཚུར་གསར་དུ་སྲོལ་བཏོད་འོང་རྒྱུ་ཅན་གྱི་ཡིག་སྐོགས་འདི་ལ་ཡི་གེ་ད་ཀ་ཟུག་30་ཐམ་པ་ཡོད་དགོས་པ་དེ་དང་གོང་བསྒྲིགས་ནས་དེའི་ཀ་ཟུག་30་ཐམ་པ་དེ་ཞང་ཞུང་ཡི་གེའི་ནང་ལ་མ་སོང་པ་ཐམས་ཅད་ཡར་ཁ་གསབ་ནས་ཁོང་གིས་གསར་བཟོ་ར་རེ་རེ་བྱས་པ་རེད། གསར་བཟོ་བྱས་ནས། མང་པོ་ཅིག་གི་སྒྲ་གདངས་ཐམས་ཅད་དགོས་པ་མེད་པའི་གི་ཡི་གེ་ཡིག་ཐོག་མང་པོ་ཅིག་ཡོད་པ་རེད། དེ་ཞང་ཞུང་སྐད་ཡི་གེ་ཐོག་ལ་དེ་རྣམས་ཐམས་ཅད་ཕར་མེད་པ་བཟོས། དེ་ནས་རིང་ཐུང་དང་མང་ཉུང་ཐམས་ཅད་དེ་ནས་དབྱངས་བཞི་དང་གསལ་བྱེད་30་ཟེར་རྒྱུ་ཅན་དེ་ཡིག་སྐོགས་ལ་གསར་གཏོད་རྒྱུ་ཅན་དེ་དེ་འདྲའི་བཟོས་ནས་དེ་གོང་བསྒྲིགས། དེ་ནས་བེད་སྤྱོད་མེད་པ་ཐམས་ཅད་དེ་ལྷག་དེ་ལྷག་ཡོད་པ་ཐམས་ཅད་མེད་པ་བཟོས། མ་འདང་པ་ཐམས་ཅད་སྣོན་པ་བརྒྱབ། དེ་འདྲའི་གོང་བསྒྲིགས་ནས་བཟོས་པ་རེད་མ་གཏོགས་ཡིག་ནག་དེ་གསར་དུ་བཟོས་རྒྱུ་རྩ་བ་ཉིད་ནས་མ་རེད། འབྲུ་ར་ར་རེ་རེ་ད་སྣོན་པ་བརྒྱབ་ཡོད་པའི་གི་ལོ་རྒྱུས་ཡོད་རེད་མ་གཏོགས་ཅིག་པའི་སྔ་ནས་ཡོད། སྔ་ནས་ཡོད་ཡོད་པ་དེ་འདྲ་རེད། དེ་ཉིད་འོང་ཁ་ཁ་ཤེས་དགོས་ཀྱི་རེད་མ་གཏོགས་ཀྱི་སྤང་གཡོག་ཅིག་བཤད་ན་རྩ་ནས་འགྲིག་གི་མ་རེད། འོ་དེ་འདྲ་བྱས་ནས་སྲོལ་བཏོད་པ་རེད་གསུངས་རེད། དེ་ནས་རྒྱ་གར་པཎྜི་ཏ་ན་ལྷ་རིག་པའི་གི་སེང་གེ་ལས་ནི་སྒྲ་བསླབས་ཏེ། དེ་ནས་མདོ་སྡེ་དཀོན་མཆོག་སྤྲིན་ལ་སོགས་པའི་གི་འགྱུར་གྱི་འགོ་བཙུགས་གསུངས་ཏེ། ད་ཐོན་མི་སམ་བྷོ་ཊ་ཟེར་བ་དེ་རྒྱ་གར་ལ་ཡོད་པའི་གི་ནང་ཆོས་ཐམས་ཅད་དེ་བོད་ལ་སྐད་ཡིག་གཉིས་ཀྱི་ཐོག་ཏུ་ཕར་འགྱུར་བ་བྱས་པའི་གི་འགྱུར་བཅོས། ད་སྒྱུར་མཁན་གྱི་སྐད་སྒྱུར་ཐོག་མ། ད་ལོ་ཙཱ་བ་ཟེར་གྱི་རེད་བ། ལོ་ཙཱ་བ་ཐེངས་དང་པོ་འདྲ་པོ་དེ་ད་ཐོན་མི་སམ་བྷོ་ཊ་ཟེར་རྒྱུ་ཅིག་ཁོང་རེད། ཁོང་གི་དེ་ཐེངས་དང་པོ་ཡིན་དུས་རྒྱ་གར་ལ་ཕེབས་ནས་ཁོང་གི་ཐུན་མོང་མིན་པའི་གི་དགེ་རྒན་པཎྜི་ཏ་ལྷ་རིག་པའི་སེང་གེ་ཟེར་མཁན་དེ་གི་ཐུན་མོང་མིན་པའི་སློབ་མ་དེ་བྱས་པ་རེད་མ་གཏོགས་དེ་གཅིག་པོ་གི་ཚད་མ་རེད། ཁོང་ལ་དགེ་རྒན་མང་པོ་ཞེ་དྲག་བསྟེན་པ་རེད། རྒྱ་གར་ལ་ཕེབས་ནས་སྒྲ་དང་སྡེབ་སྦྱོར་ཚད་མ་དང་ནང་དོན་རིག་པ་ཐམས་ཅད་ལ་ཕུལ་དུ་བྱུང་བ་ཅིག་བྱུང་། དེ་ནས་ཕར་ཕེབས་ནས། དེ་ནས་མདོ་སྡེ་དཀོན་མཆོག་སྤྲིན་ལ་སོགས་པ་གཙོ་བོ་བྱས་འདུག་པའི་གི་དེ་རྒྱ་གར་ནས་ཤཱཀྱ་ཐུབ་པའི་གི་དམ་པའི་གི་ཆོས་གསུང་རབ་འདི་ཚོ་ཐམས་ཅད་དེ་བོད་ཀྱི་སྐད་ཡིག་གཉིས་ཀྱི་གཞུང་འགོ་དེ་དུས་བཙུགས་སོང་རྒྱུ་རེད་གསུངས་པ་རེད། འོ་ད་དེ་ཚོ་བྱེད་དུས་གང་ལ་ད་བོད་ལ་ཆོས་སྒྲུབ་པ་བྱེད་པའི་ལྷ་ཁང་མེད་པ་ལ་ལྷ་ཁང་། སྐུ་འདྲ་མེད་པ་ལ་སྐུ་འདྲ་ཇོ་ཁོག་རྣམ་པ་གཉིས་གདན་འདྲེན་ཞུས། འོ་དེ་ནང་གི་ཡི་གེ་ཆ་ཚང་བ་ཅིག་མེད་པ་ལ་ཡི་གེ་གསར་དུ་བཟོ་རྒྱུ། འོ་དེ་ནང་གི་ཞིག་ནི་རྒྱ་གར་གྱི་ཆོས་ཤཱཀྱ་ཐུབ་པའི་གི་མདོ་སྡེ་ལ་སོགས་པ་འདི་སོགས་ཐམས་ཅད་མདོ་སྡེ་སྣོད་ཐམས་ཅད་ཚང་མ་ད་ཕར་གཞུང་འགོ་འདྲ་པོ་ཐེངས་དང་པོ་དེ་སྲོང་བཙན་སྒམ་པོ་ཁོང་གིས་ད་གཉེར་གཏད་ནས་འདི་འདྲའི་བྱས་ནས་ལས་གསུངས་པ་ཅན་གྱི་ཡིན་དུས་དེ་དམ་པའི་ཆོས་ཀྱི་བར་དུ་སྲོལ་གཏོད་ཟེར་རྒྱུའི་སྲོལ་གཏོད་པའི་གི་ཚུལ་འདྲ་པོ་དེ་འདྲ་རེད་གསུངས། མདོ་སྡེ་དཀོན་མཆོག་སྤྲིན་ལ་སོགས་པའི་གི་དེ་ནི་འགྱུར་གྱི་འགོ་བཙུགས། རྒྱལ་པོའི་གི་སྨན་གཙང་ནས་ནི་སྤྲུལ་པའི་གི་དགེ་སློང་དེ་ནས་ཨ་ཀར་མ་ཏིར་ཞེས་བྱ་བ་དེ་སྤྲུལ་ཏེ་གསུངས་ཏེ། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཁོང་ཡིན་དུས་ཁོང་གི་སྨིན་མཚམས་ནས་བཟུང་སྟེ་འོད་ཟེར་སྐྱེས། འོད་ཟེར་དེ་ནི་དེ་མར་ཆད་འོང་དུས་ཙ་ནས་དགེ་སློང་མི་གཅིག་ཏུ་དེ་མི་གཅིག་སྤྲུལ་པ་བྱས་པ་རེད་གསུངས་རེད། སྤྲུལ་པ་བྱས་པའི་གི་མི་དེ་ལ་དེ་མིང་ཅི་བཏགས་རེད་ཟེར་ན་ཨ་ཀར་མ་ཏི་ཟེར་གི་རེད་གསུངས་པ་རེད། དེ་ཟེར་གི་དགེ་སློང་གཅིག་ཏུ་སྤྲུལ་ནས་དེ་ནི་རྒྱ་གར་གྱི་ཡུལ་གྱི་མུ་སྟེགས་པའི། དེ་འཕགས་པ་སྤྱན་རས་གཟིགས་ཀྱི་སྨིན་མཚམས་ནས་མི་ལ་གསུང་བཞིན་དུ་སྤྲུལ་པ་བྱེད་དགོས་པའི་དགེ་སློང་ཨ་ཀར་མ་ཏི་ཟེར་མི་དེ་རྒྱ་གར་ཡུལ་དུ་ཕེབས། རྒྱ་གར་ཡུལ་ནས་མུ་སྟེགས་པ་གི་བསྟན་པ་ལ་སོགས་པ་དེ་ཚོ་ཐམས་ཅད་དུ་རྒྱལ་པོ་དེ་ཚོ་ཐམས་ཅད་མང་པོ་དུ་གཏོར་ནས་ནང་པའི་ཆོས་སྒོ་ལ་ཡར་བཙུད། རྒྱ་གར་དང་ནི་ཟངས་གླིང་གི་མཚམས་དེ་བྱེ་མའི་གི་གླིང་ན་དེ་ནས་དེ་གཉིས་ཀྱི་ས་མཚམས་ཡོད་ས་དེ་ནས་ཙན་དན་སྦྲུལ་གྱི་སྙིང་པོ་ཅན་ཟེར་རྒྱུ་ཅན། ད་ཙན་དན་ཁ་རོག་ཏུ་འདྲ་གི་ས་འོག་ཏུ་བཤད་དགོས་པ་ཡིན་གྱི། དེ་ནས་ཙན་དན་ཟེར་མི་དེ་ཙན་དན་གྱི་མིང་བཏགས་པ་རེད་མ་གཏོགས་དོན་གྱིས་ནི་ཀླུ་གི་དེ་ནས་དེ་ཤིང་ཡིན་ཚུལ་ལ་སོགས་པ་དེ་གི་སྔོན་དུ་ལ་ཀླུ་གི་དངོས་སུ་གནས་བསྡད་པ་གི་སྦྲུལ། ཀླུ་ཡི་སྤྲུལ་པ་སྦྲུལ་དངོས་སུ་གནས་དགོས་པ་དེ་སྦྲུལ་གྱི་སྙིང་པོ་ཅན་ཟེར་མི་དེ་འདྲ་ཅན་གྱི་ཙན་དན་ཡོད་པའི་གི་ད་ལོ་རྒྱུས་རེད། སྦྲུལ་གྱི་སྙིང་པོ་ཅན་གྱི་ཁོངས་ནས་རང་བྱུང་འཕགས་པ་སྤྱན་རས་གཟིགས། རང་འཕགས་པ་མཆེད་ལྔ་སྤྱན་དྲངས་གསུངས་ཏེ། རང་བྱུང་འཕགས་པ་མཆེད་ལྔ་གསུང་དགོས་ཀྱི་དེ་ནས་ད་འཕགས་པ་སྤྱན་རས་གཟིགས་ནས་ཀུན་མཁྱེན་རྣམ་པ་ལྔ་ཟེར་ན་མི་འདུག་འོ་རིགས་ཅན་རྣམ་པ་ལྔ་ཟེར་དེ། ད་པདྨ་ལོ་ཀེ་ཤྭ་ར་ཟེར་གི་བཛྲ་ལོ་ཀེ་ཤྭ་ར་བུདྡྷ་ལོ་ཀེ་ཤྭ་ར་རཏྣ་ལོ་ཀེ་ཤྭ་ར་པདྨ་ལོ་ཀེ་ཤྭ་ར་ཀརྨ། དེ་མདོར་ན་དེ་ནས་ཙན་དན་སྦྲུལ་གྱི་སྙིང་པོ་ཅན་ནི་རང་བྱུང་རང་ཤར་དུ་བྱུང་དགོས་པའི་གི་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རིགས་ལྔ། འོ་དེ་སོགས་ཐམས་ཅད་བོད་གངས་ཅན་ལྗོངས་ལ་སྤྱན་འདྲེན་བྱས་ནས་གདན་འདྲེན་ཞུས་སོང་རྒྱུ་དེ་འདྲ་རེད་གསུངས་རེད། གདན་འདྲེན། དེ་ནས་ལྷ་ས་ཡི་11་ཞག་ནས་ཁྱད་པར་དུ་འཕགས་པ་བཞེངས་གསུངས་ཏེ། ད་ལྷ་ས་གི་ཁྱད་པར་ཅན་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་ཁྱད་པར་དུ་འཕགས་པ་ཅན་གྱི་འོ་སྐབས་དེ་དུས་བཞེངས་སོང་རྒྱུ་དེ་འདྲ་ཡིན་ཚུལ་གསུངས་པ་རེད། དེ་ནས་རྒྱལ་པོ་འདས་པའི་གི་རིང་ལ་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད་གསུངས་ཏེ། ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་དེ་ཚོ་འདྲ་པོ་མཛད་ནས། མདོར་ན་སངས་རྒྱས་ཀྱི་བསྟན་པ་དར་ཁྱབ་སྤེལ་གསུམ་བྱེད་པའི་གི་དང་པོ་འགོ་འདྲ་པོ་དེ་ད་ཁོང་གི་དུས་སུ་བཙུགས་པ་རེད་གསུངས་རེད། དེ་ཡིན་དུས། དེ་ནས་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་དམ་པ་ཆོས་ཀྱི་དབུ་བརྙེས། རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་སུ་དེ་ནས་སྲོལ་བཏོད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དེ་ནི་མཁན་སློབ་ཆོས་གསུམ་གུ་རུ་རིན་པོ་ཆེ་ཁོང་རྣམ་པ་ནི་དེ་ཕེབས་ནས་དེ་ནི་དར་ཁྱབ་སྤེལ་གསུམ་དངོས་སུ་ད་དར་ཁྱབ་སྤེལ་གསུམ་དེ་ནི་མུན་པའི་གླིང་དུ་ཉི་མ་ཤར་བ་ལྟ་བུ་ཅན་གྱི་དར་ཁྱབ་སྤེལ་གསུམ་མཛད་སོང་རྒྱུ་འོ་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་དེ་ནས་རྒྱལ་རབས་ལྔ་ནས་བཟུང་སྟེ་ཡང་སྲོང་བཙན་སྒམ་པོ་གི་རྒྱལ་རབས་རྒྱལ་སྲས་ཀྱི་བུ་གི་བུ་བུ་གི་བུ་དེ་ནས་མར་ལ་ཡང་རྒྱལ་རབས་ལྔ་པ་བརྩམས་པའི་སྐབས་སུ་ད་དེ་ལ་ཡང་རྗེ་བཙུན་འཇམ་པ་དབྱངས། འཇམ་པ་དབྱངས་དེ་བསམ་བཞིན་དུ་ལ་བོད་ཀྱི་བོད་ཕྲུག་གི་རྒྱལ་པོ་གཅིག་གི་སྐྱེ་བ་བླངས་ནས་དེ་ནས་སྐྱེ་འོང་གི་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཟེར་གྱི་ཡོད་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་འཇམ་པ་དབྱངས་ཀྱི་ནི་སྤྲུལ་པ་རྒྱལ་པོ་གི་ཁྲི་སྲོང་ལྡེ་བཙན་འཁྲུངས་ཏེ་གསུངས་རེད། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་སྐྱེས། འགོར་པད་མ་འབྱུང་གནས་དང་གཉིས། མཁན་ཆེན་བོ་དྷི་ས་ཏྭ་ཤིང་རྟ་རང་ཅི་ལྟ་དང་གསུམ། ཞི་བ་འཚོ་འོ་དེ་ཁོང་དང་གསུམ། དེ་ནང་གི་ནི་ཁྱོད་ལས་གར་ཟེར་གི་རེད། འོ་བློན་པོ་མགོ་རྒན་འོ་ཁོང་རྣམ་པ་བཞི་དེ་དེ་ནི་གི་ཁོང་རྣམ་པ་བཞི་གི་སྐྱེ་བ་འདྲ་པོ་དེ་སྔ་མ་དེ་དེ་ནི་ད་འདི་ནས་མར་ལ་སླེབས་ཡོང་གི་འདུག་ཁོང་ཚོ་མ་གཅིག་གི་བུ་སྤུན་རེད། བུ་སྤུན་སུ་བཞི་པོ་ཐམས་ཅད་ཀྱི་དེ་ནི་སྨོན་ལམ་བཏབ་པ་ལ་བརྟེན་ནས་བོད་ལུང་པ་ལ་དེ་ནི་བསམ་བཞིན་དུ་སྨོན་ལམ་ཐེབས་ནས་སྐྱེ་བ་བླངས་འོང་རྒྱུ་དེ་མདོར་ན་རྗེ་བཙུན་འཇམ་པ་དབྱངས་ཀྱི་སྤྲུལ་སྐུ་ཡིན་གསུངས་པ་འོ་དེ་རེད། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོང་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་འཁྲུངས། ཁྲི་སྲོང་ལྡེ་བཙན་དང་པོ་འཁྲུངས་པའི་གི་ལོ་ཆུང་བའི་གི་དུས་སུ་སོང་རེད། དགུང་ལོ་13ལ་སླེབས་པའི་ཚེ་ན་ཡབ་རྒྱལ་པོ་གཤེགས་སོང་སྟེ་རྒྱལ་པོ་ཁོང་རང་གི་ཨ་ཕ་འདྲ་པོ་དེ་གྲོངས་སོང་བ་རེད། ལོ་13སྐབས་སུ། དེ་ཨ་ཕ་གྲོངས་ཚར་དུས་བུ་ལོ་13ལྟ་བུ་མ་གཏོགས་མེད་ན་ཡང་ད་རྒྱལ་པོ་གི་འགན་མ་ཁུར་རང་ཁུར་རེད། དེ་ཡང་ན་རྒྱལ་པོ་གི་ཁུར་དུས་རྩ་ནས་ནི་ད་གི་སྐུ་ན་ཆུང་བའི་སྐབས་སུ་ཅི་ཁོང་གི་བསད་རྒྱུ་གཏུབ་རྒྱུ་དགྲ་འཛིན་རྒྱུ་གཉེན་སྐྱོང་རྒྱུ་འོ་དེ་སོགས་ཐམས་ཅད་ཀྱི་དེ་ནི་མང་པོ་ཅིག་བྱས་པ་རེད་གསུངས་རེད། ལོ་17གྱི་བར་དུ་སོང་ནས་13ནས་17གྱི་བར་དུ་ད་ལོ་4གྱི་བར་དུ་ལ་ངམ་སྟ་ར་ཀླུ་སྒོང་གསུངས་དུས་ད་བློན་པོ་གི་སྐབས་དེ་དུས་ཀྱི་དབང་ཆ་ལོ་ན་དང་ཚོ་ཡ་ཆེ་བ་འདྲ་པོ་ཅིག་ནི་དེ་ནི་སྟ་ར་ཀླུ་སྒོང་ཁོང་དང་། དེ་ནས་ལྷ་བཟང་ཀླུ་དཔལ་ལ་སོགས་པའི་གི་བློན་པོ་རྣམས་དང་ལྷན་ཅིག་ཏུ་འགྲོགས་ནས་ཁོང་རྣམ་པ་རྣམས་ལ་བལྟས་ཏེ་ཡང་ཆ་རྐྱེན་འདྲ་ཡོད་པ་ཡིན་དུས་ཙང་ནས་དེ་ནས་རྒྱལ་པོ་ཞིག་ཅིག་དེ་འདྲ་པོ་དང་མཉམ་རྒྱུག་བྱས་ནས་དམག་འཛིང་རྒྱུ་དང་ད་བསད་གཅོད་གཏུབ་གསུམ་མང་པོ་བྱས། སྡེ་ཐམས་ཅད་མང་པོ་ཅིག་འདུས་ནས་ཡང་ཁོང་གི་མངའ་འོག་ཏུ་ཚུར་བཙོན་དགོས་ལྟ་བུ་དེ་འདྲའི་དྲག་པོའི་གི་དེ་ནས་ལས་བྱེད་པ་དེ་འདྲའི་ཡོད་རེད། ད་དེ་སོགས་ཐམས་ཅད་ཞི་ཚིག་གི་ཕར་ཚུར་སྣང་ཚུལ་ཙམ་ཅིག་ཡིན་མ་གཏོགས་དོན་གྱི་ངོ་ལ་ངས་མི་གཅིག་ཀྱང་བསད་མ་མྱོང་གསུངས་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་གིས་མི་གཅིག་ཀྱང་བསད་པའི་གི་སྡིག་པ་གོས་མ་མྱོང་པའི་རྒྱུ་མཚན་གྱི་སྒོ་ནས་ཡང་མི་བསད་པ་དེ་ནི་ལས་དང་སྐལ་བའི་སྟོབས་ཀྱི་སྒོ་ནས་ཡང་སྣང་གི་རེད་མ་གཏོགས་ཀྱི་ངས་དོན་གྱི་ཐོག་ནས་མི་བསད་མ་མྱོང་གསུངས་ནས་འོ་ཁོང་རིགས་དེ་འདྲའི་གསུངས་པ་བྱ་གི་ཡོད་རེད། ད་དེ་བསད་པའི་གི་སྡིག་པ་གོས་མ་མྱོང་པ་ཙམ་རེད། སྡིག་པ་གོས་རྒྱུ་ཅི་ཡོད་དེ་རྗེ་བཙུན་འཇམ་པ་དབྱངས་ཀྱི་རྣམ་སྤྲུལ་རེད། སངས་རྒྱས་ཚར་མཁན་ལ་སྡིག་པས་གོས་ཐུབ་ས་ཐུབ་རྒྱུ་རྩ་ནས་མེད་པ་རེད། ཟག་མེད་ཀྱི་མཁྱེན་པ་ལ་ཉམས་པ་མི་སྲིད་པའི་རྒྱུ་མཚན་གྱིས་རེད། དེ་དག་ཐམས་ཅད་དང་ལྷན་དུ་འགྲོགས་ནས་དམག་ཇག་གི་སྒོ་ནས་དམག་རྒྱག་རྒྱུ་དང་ཇག་པ་རྒྱག་རྒྱུ་གི་སྒོ་ནས་ཡུལ་ཁམས་མང་པོ་གཏོར་ཏེ་ཡང་བོད་ཀྱི་མངའ་འོག་ཏུ་ཚུར་བཙོན་སོང་རྒྱུ་རེད་གསུངས་རེད། ད་འདི་སོགས་ཐམས་ཅད་ཀྱི་ལོ་རྒྱུས་རྒྱས་པ་ནི་རྒྱལ་རབས་ཆོས་འབྱུང་དེ་སོགས་ཐམས་ཅད་འདོན་ཚོད་མེད་ལ་བྲིས་ག་ཡོད་རེད། ད་དེ་སོགས་ཐམས་ཅད་མི་རེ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 ་གི་ལོ་རྒྱུས་བཤད་བསྡད་ན་ང་སོགས་འདི་ཚར་བའི་དུས་ཅི་འོང་ས་མ་རེད། ཅིག་ཚར་སོང་ན་ཡང་ཧ་ཅང་གི་དོན་གོ་ཆེ་གི་མི་ཤེས་དུ་སོང་སོང་ལྟ་བུ་དེ་འདྲ་ཡིན་དུས་མ་འགྲོ་བཞག་ན་དགའ་ས་རེད། འོ་དེ་ནས། དེ་ནས་ཡབ་མེས་ཀྱི་ཡིག་ཚང་གཟིགས་པས་གསུངས་ཏེ་དེ་ནས་ཁོང་གི་དགྲ་ཇག་མང་པོ་བྱས། འགྲོ་བ་མང་པོ་ཅིག་གི་ཚུར་འདུས་ནས་ཁོང་རིགས་ཀྱི་རྒྱལ་པོའི་མངའ་འོག་ཏུ་བཙོན་བོད་ཀྱི་སྡེ་འབངས་བཞོར་འོ་དེ་སོགས་ཐམས་ཅད་བྱས་ཚར་བའི་གནས་སུ་སོང་རེད། ད་དེ་སྔོན་ན་ཟེར་ཞང་ཞུང་རྒྱལ་པོ་དང་བོད་གཉིས་པོ་དེ་ནི་བོད་དང་བོད་ཆེན་པོ་ཟེར་ནས་ཁ་ཁ་གཉིས་ཁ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 ་ཡོད་བསྡད་པ་ཅན་གྱི་རེད་དེ། དེ་སྤྱིར་བཏང་གི་དེ་ནི་ཞང་ཞུང་གི་དེ་ཡང་བོད་ཀྱི་དམག་གི་བསྡུ་བའི་གི་གཞི་འདྲ་པོ་དེ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ནས་རེད། ད་ཏག་ཏག་བཟོ་ཚར་རེད། དེ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་སུ་ཁོང་གིས་རྒྱལ་པོ་སྲོང་བཙན་སྒམ་པོ་གི་སྲས་མོ་ཟ་མ་སྲས་མོ་ཟེར་རེད། སྲིང་མོ་ཟ་མ་ཀ་ཟེར་གི་དེ་དེ་ནི་ག་རེ་ཟེར་དགོས་རེད། ཞང་ཞུང་རྒྱལ་པོ་ལུ་མི་ཤ་གིས་དེ་ནི་མནའ་མ་ལ་ཡར་སྤྲད། དེ་མནའ་མ་ལ་ཡར་སྤྲད་ཚར་དུས་ཙམ་ནི་དེ་ལ་བུ་སྐྱེས་འོང་དུས་གང་ལ་མདོར་ན་ཞང་ཞུང་རྒྱལ་པོ་གི་རྒྱལ་སྲས་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ། ཚ་བོ་ཨ་མྱེས་ཆགས་ཚར་རེད། ཚ་བོ་ཨ་མྱེས་ཆགས་ཚར་བ་དེ་ནས་བཟུང་སྟེ་དེ་བོད་ཁྲི་སྲོང་ལྡེ་བཙན་གྱི་ག་རེ་ཟེར་སྲོང་བཙན་སྒམ་པོའི་གི་དེ་ནི་ཁྲིམས་ལུགས་ལ་སོགས་པ་བོད་ག་འདྲ་ཡོད་པ་དེ་ཡང་ལག་བསྟར་བྱེད་རྒྱུ་ཅན་རིམ་པ་བཞིན་དུ་ཡར་ལག་བསྟར་བྱས་ནས་ཞང་ཞུང་ཡུལ་ལ་བྱས། དེ་ནས་དེ་ན་རིམ་པ་བཞིན་དུ་རྒྱལ་རབས་ལྔ་བརྗོད་ཚར་དུས་དེ་ནས་ད་ལྟ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་རེད་ཚར་དུས་ཙ་ནི་ཁོ་རང་གི་ཉེ་བརྒྱུད་ཚ་བོའི་ཚ་བརྒྱུད་རྐྱང་རྐྱང་རེད་དེ་ཡོད་པ་ཡིན་དུས་དེ་ནི་ཞང་ཞུང་གི་རྒྱལ་པོ་ཟེར་མཁན་དེ་ཕར་རྩ་མེད་བཙོང་བདག་བྱས་མེད་མི་བྱས་དེ་ནི་བོད་ཚང་མ་བོད་མངའ་ཁོངས་ལ་མར་བསྡུ་ནས་ཁྲི་སྲོང་ལྡེ་བཙན་གྱིས་མར་བསྡུས་ག་རྒྱུ་རེད། དེ་ནས་བཟུང་སྟེ་བོད་དང་བོད་ཆེན་པོ་ཟེར་མཁན་གྱི་དེ་དེ་དུས་ཆགས་སོང་བ་རེད། བོད་ཆེན་པོ་ཟེར་ནས་ཆགས་དགོས་པའི་རྒྱུ་མཚན་དེ་དེའི་སྔོན་ན་རྒྱལ་ཁབ་གཉིས་རེད་དེ་ཡོད་རེད། ཡར་མངའ་རིས་སྐོར་གསུམ་གྱི་ཡ་གི་གི་ཕྱོགས་ནས་ཡིན་དགའ་བོད་ཀྱི་ཞང་ཞུང་གི་རྒྱལ་པོ་དང་མར་སྨད་ནས་ཡིན་དགའ་བོད་ཀྱི་བོད་ཀྱི་རྒྱལ་པོ་ཟེར་ནས་དེ་ནི་རྒྱལ་ཁབ་གཉིས་ཡོད་དེ་རེད། དེ་ནི་ཁྲི་སྲོང་ལྡེ་བཙན་གྱི་མངའ་འོག་ཏུ་མར་བསྡུ་བའི་གི་གཞི་འདྲ་པོ་དེ་བཞག་ཇོ་ཤག་འདྲ་པོ་རྒྱབ་ཟེར་ན་ཡང་འགྲིག་གི་རེད། ད་དེ་སོགས་ཐམས་ཅད་ཀྱི་འགོ་བཙུགས་ནས་ལས་འདུག་མི་ནི་སྲོང་བཙན་སྒམ་པོ་གིས་བཟོས་རྒྱུ་རེད། སྲོང་བཙན་སྒམ་པོའི་སྐབས་ནས་འགོ་བཙུགས་པ་རེད། མར་བསྡུ་ཡག་གི་ཁྲི་སྲོང་ལྡེ་བཙན་གྱིས་ཐམས་ཅད་བསྡུས་དགོས་པ་རེད། དེ་ནས་དེ་ནས་བཟུང་སྟེ་ཞང་ཞུང་དང་བོད་གཉིས་པོ་དེ་ཡོད་ན་དེ་ཆོག་མེད་ན་འདྲ་མཉམ། སྐྱིད་སྡུག་ཅི་མྱོང་ཐམས་ཅད་དེ་མཉམ་ཁུར་བྱེད་པའི་གི་དེ་རྒྱལ་པོ་གཅིག་ཏུ་གྱུར་པ་དང་རྒྱལ་ཁབ་གཅིག་ཏུ་གྱུར་ཟེར་ག་རྒྱུ་ཅན་དེ་ད་དེ་འདྲའི་གྱུར་པ་རེད། དེ་འདྲའི་བྱས་ནས་མར་བསྡུ་སོང་རྒྱུ་ཅན་དེ་འདྲའི་རེད་གསུངས་པ་རེད། 17་པ་བར་དུ་ཡིན་དུས། དེ་ནས་ལོ་17་ཚར་འདི་སླེབས་ཚར་བའི་སྐབས་སུ་དེ་ནས་ཁོང་རང་གིས་ད་ཡབ་མེས་ཐམས་ཅད་ཀྱི་ལོ་རྒྱུས་ལ་བལྟ་འོང་རོ། ཡི་གེ་ནང་ལ་བྲིས་དགོས་པའི་གི་ཡི་གེ་ཐམས་ཅད་ཡང་ཀློག་དེ་ནས་ལོ་རྒྱུས་དེ་སོགས་ལ་བལྟ་འོང་དུས་ད་ཁོ་རང་ཚོ་གི་ཕ་གི་ཕ་ཕ་གི་ཕ་ཨ་མྱེས་ཀྱི་བུ་ཨ་ཕ་ཨ་མྱེས་ཨ་མྱེས་ཨ་མྱེས་བྱས་ནས་ད་བལྟ་འོང་དུས་ཙ་ནས་དེ་ཡི་གེ་ཐམས་ཅད་ནི་མཐོང་ཡོང་དགོས་རེད། ཁོང་གི་ཨ་མྱེས་ཀྱི་བརྒྱུད་པ་ཐམས་ཅད་འགོར་ཏེ་ལྷ་ཐོ་ཐོ་རི་གཉིས་བརྩེགས་ཀྱི་དུས་སུ་དམ་པ་ཆོས་ཀྱི་དབུ་བཙུགས་ཡོད་ཚུལ་གྱི་ལོ་རྒྱུས་ཆ་ཚང་ཁོང་གི་ཐོས་ཐོས་རིག་རིག་དངོས་སུ་མཐོང་བ་རེད་ད། དེ་མ་ཟད་པ་གི་ཁོ་རང་ས་ནས་ཡར་བརྩིས་པའི་གི་རྒྱལ་རབས་ལྔ་པ་དང་རྒྱལ་པོ་ཁྲི་སྲོང་སྲོང་བཙན་སྒམ་པོའི་གི་དུས་སུ་ཡང་དམ་པ་ཆོས་ཀྱི་དེ་ནི་སྲོལ་གཏོད་ཚར་རྒྱུ་ཐམས་ཅད་ཀྱི་ལོ་རྒྱུས་དེ་མཐོང་འོང་དུས། ད་ང་གི་དམ་པ་ཆོས་དེ་དར་ཁྱབ་སྤེལ་གསུམ་གྱི་མ་མཛད་ན་མ་བྱས་ན། ད་སྔ་མའི་གི་ཅིག་ཞལ་གྱིས་ཆེ་ཤོས་གྱུར་པའི་གི་ང་རང་གི་རྒྱལ་རྒྱུད་སྔོན་མ་ཐམས་ཅད་ཀྱི་དེ་ནས་གོ་ཆོད་ས་མ་རེད་བསམ་པ་ལྟ་བུ་དེ་འདྲའི་གི་རིགས་བློ་བཤད་ནས། དེ་ནས་དར་ཁྱབ་སྤེལ་གསུམ་དམ་པའི་ཆོས་ཀྱི་དབུ་འདྲེན་རྒྱུ་དང་དར་ཁྱབ་སྤེལ་གསུམ་བྱེད་རྒྱུ་གི་འགོ་དེ་བཙུགས་དགོས་པའི་བསམ་མནོ་དེ་དེ་ནས་འཁོར་སོང་རྒྱུ་རེད་གསུངས་རེད། ཡབ་མེས་ཀྱི་ནི་ཡིག་ཚང་ཡི་གེ་མང་པོ་བྲིས་དགོས་པའི་གི་ལོ་རྒྱུས་ཀྱི་ཡིག་ཚང་གཟིགས་ཡོང་དུས་གང་ད་དང་ཐོ།